ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨི་རན་དམག་དཔུང་གིས་ཨ་ནི་ད་ལྟ་ཁོ་རང་ཚོ་གི་ཉེ་འགྲམ་མཚོ་དེ་འདྲ་གི་ཐོག་ནས་ད་འཛམ་གླིང་ཕྱིའི་རྒྱལ་ཁབ་ཀྱི་གྲུ་ཆེན་དེ་འདྲ་གཉིས་ཙམ་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་5ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་དམག་དཔུང་གིས་འཛམ་གླིང་རྒྱལ་ཁབ་གཞན་པ་གི་བདག་པོ་ཡིན་པའི་གི་སྣུམ་གྱི་གྲུ་ཆེན་དེ་འདྲ་གཉིས་བཙན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ག་ནང་རེད་འདུག་ཟེར་ཙམ་པ། དེ་འདྲ་ཡིན་ན་ཨ་ནི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་འགག་སྒོ་ཡང་ན་ཆུ་ངོགས་ཟེར་ཡ་ཅིག་ཡོད་རེད་པ། ཨི་རན་ཁོ་རང་ཚོ་གི་ཕར་ཤན་གྷལ་ཕ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཧྥ་ཟི་གླིང་ཕྲན་ལབ་ནས་དེ་འདྲ་གླིང་ཕྲན་ཆུང་ཆུང་ཡོད་ས་རེད། ད་དེའི་གི་ཉེ་འགྲམ་ནས་ནི་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་སྣུམ་ཕར་ཚུར་དབོར་འདྲེན་བྱེད་ཡ་གི་གྲུ་གཟིངས་དེ་འདྲ་གཉིས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནི་ད་དེ་གཉིས་ད་ལྟ་རྒྱལ་ཁབ་སུ་གི་ཡིན་མིན། དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ལས་མི་དེ་ཚོ་རྒྱལ་ཁབ་སུ་གི་མི་སེར་ཡིན་མིན་དེ་འདྲ་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་ཅིག་བཀོད་ཐུབ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནི་ཨ་ནི་གྲུ་ཆེན་འདི་གཉིས་ཀྱི་ཐོག་ལ་ཡོད་པའི་གི་རྒྱལ་དར་དེ་ཚོ་ཡིན་ན་ཨ་ནི་ཅི་ཟེར་གི་རེད། ཅིག་འཛམ་གླིང་གི་རྒྱལ་ཁབ་གཞན་པ་གི་ཡིན་པ་ཟེར་གི་རེད་པ། བདག་པོ་དེ་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་ནི་གྲུ་ཆེན་དེ་འདྲ་གཉིས་འཛིན་བཟུང་བྱས་པའི་གི་ཐོག་ནས་ནི་ད་ལྟ་ཨི་རན་དམག་དཔུང་གཙོ་བོ་དེ་འདྲ་ཡིན་ན་ཨི་རན་གི་དམག་མི་ཁོ་རང་ཚོ་གི་ཡོད་ན་མེད་ན་དེ་IRGC ལབ་ཡ་འདི་གིས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲའི་གྲུ་ཆེན་གཉིས་འཛིན་བཟུང་བྱས་ནས་དེའི་གི་འོག་ནས་ད་ལས་མི་ཁྱོན་བསྡོམས་15ཙམ་ཅིག་ཨ་ནི་བཀག་ཉར་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ལྟ་རྒྱལ་ཁབ་ད་ངེས་ཅན་སུ་ཡིན། རྒྱལ་ཁབ་ངེས་ཅན་ཟེར་ཡོང་དུས་ཙམ་པ་ད་རྒྱལ་ཁབ་སུ་གི་བདག་པོ་ཡིན་མིན་དང་གཅིག་གཉིས་པ་དེ་འདྲ་ཡིན་ན་རྒྱལ་ཁབ་སུ་གི་མི་སེར་ཡིན་མིན་ཟེར་རྒྱུ་དེ་ཚོ་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་ཐོན་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་རེད་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་ཨི་རན་སྲིད་གཞུང་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་གྲུ་ཆེན་དེ་འདྲ་གཉིས། སྣུམ་གྱི་གྲུ་གཟིངས་ཆེན་པོ་དེ་འདྲ་གཉིས་འཛིན་བཟུང་བྱེད་རྒྱུ་གཙོ་བོ་རྒྱུ་མཚན་དེ་ཅི་བཤད་འདུག་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་སྣུམ་དེ་འདྲ་ད་ནག་ཚོང་རྒྱག་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཨ་ནི་ཅི་ཟེར་གི་རེད། སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་གྲུ་ཆེན་འདི་གཉིས་ཀྱི་ཡིན་ན་སྣུམ་གྱི་ཚད་གཞི་གི་ཐོག་ནས་བཤད་པ་ཡིན་ན་སྣུམ་ལི་ཊར་དེ་འདྲ་ཨ་ནི་ས་ཡ་1ཙམ་ཅིག་ཁུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ས་ཡ་1ཙམ་གྱི་སྣུམ་དེ་ཚོ་ཡིན་ན་ཨ་ནི་ཚང་མ་དེ་ནག་ཚོང་རེད་མ་གཏོགས་པའི་ཁྲིམས་མཐུན་གྱི་ཐོག་ནས་མ་ཡིན་ཚུལ་དེ་འདྲ་གི་ཐོག་ནས་བཤད་ཡོད་པ་དང་། ལྷག་པར་དུ་ཨ་ནི་ཨི་རན་གྱི་མཚོ་ངོས་ནས་སླེབས་ཡོང་དུས་ཁོ་རང་ཚོ་གིས་སྟངས་འཛིན་བྱེད་ཀྱི་ཡོད་དུས་འདི་ཨ་ནི་ཅིག་ཁྲིམས་འགལ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཧ་ཅང་ཛ་དྲག་ཆེན་པོ་གནས་སྟངས་འགྱུར་བཞིན་པའི་གི་ཁྲོད་ནས་ཨ་ནི་ཨི་རན་གྱིས་ད་ཕྱིའི་རྒྱལ་ཁབ་བདག་པོ་ཡིན་པའི་གི་གྲུ་ཆེན་འདི་འདྲ་གཉིས་ད་འཛིན་བཟུང་བྱེད་རྒྱུ་ཆེས་གསར་ཤོས་ཀྱི་གནས་ཚུལ་ཅིག་རེད་ནས་དུས། འདི་དང་འབྲེལ་བའི་གི་ཨ་ནི་གནས་ཚུལ་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་བཤད་སྲོལ་བཏང་བ་ཡིན་ན་ཨ་ནི་ཨི་རན་གྱིས་དེ་གཉིས་འཛིན་བཟུང་བྱེད་རྒྱུ་དེ་ཨ་ནི་ཅིག་ཅི་ཟེར་གི་རེད། སྣུམ་གྱི་ཐོག་ནས་ཁྲིམས་འགལ་གྱི་བྱ་སྤྱོད་ཅིག་མ་ཡིན་པ་ཡིན་པ་ཡིན་ན་དེས་ཨ་མི་རི་ཀ་ལ་གདོང་ལེན་ཆེན་པོ་ཅིག་རྒྱུ་མཚན་དེ་དག་ཨི་རན་གྱི་ད་ལྟ་ཆུ་འགག་ཅིག་ཡོད་རེད་པ། གཙོ་བོ་དེ་འདྲ་ཡིན་ན་ཧོར་མུ་ཛི་ལབ་ཡ་དེ་རེད་ནི་མ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་སྣུམ་དང་རླངས་གཟུགས་དེ་ཚོ་ཕར་ཚུར་འདྲེན་འཛུགས་བྱེད་ས་གཙོ་བོ་ཧ་ལས་པ་གི་གནད་འགག་ཆེན་པོ་གི་ཆུ་ལམ་ཅིག་ཡིན་པའི་གི་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་དེ་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་བསྡད་དུས་གལ་སྲིད་ཨ་མི་རི་ཀ་གིས་དྲག་རྒོལ་བྱས་པ་ཡིན་ན་ད་དེའི་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་དེ་འཛམ་བུ་གླིང་སྤྱི་ཡོངས་ལ་དེ་འདྲ་ཅིག་ཆགས་ནས་དེ་ཡིས་ཨ་ནི་ཨི་རན་གྱིས་ད་ཅིག་ཅི་ཟེར་གི་རེད། ཅིག་ཨ་མི་རི་ཀ་ལ་ཉེན་བརྡ་གི་ཚུལ་དུ་ལ་ཨ་ནི་ཁོ་རང་ཚོ་གིས་འདི་ད་རེས་ད་སྣུམ་གྱི་གྲུ་ཆེན་དེ་འདྲ་གཉིས་བཙན་བཟུང་བྱས་བསྡད་པ་དེ་འདྲ་ཅིག་ཡིན་ལུགས་བཤད་པ་ལས་ཨ་ནི་སྣུམ་དེ་ཚོ་ཅིག་ཁྲིམས་འགལ་གྱི་ནག་ཚོང་རྒྱག་པའི་གི་དེ་འདྲ་གི་མ་ཡིན་ཚུལ་བཤད་བསྡད་མཁན་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་ད་མདོར་བསྡུས་པ་ཡིན་ན་ད་རེས་ཨི་རན་གྱིས་ཨ་ནི་ཅིག་བཙན་བཟུང་བྱས་པའི་གི་སྣུམ་གྱི་གྲུ་ཆེན་འདི་གཉིས་ཡིན་ན་ཨ་ནི་ཅིག་ད་ཕྱོགས་གཅིག་ནས་བཤད་ན་ཨ་མི་རི་ཀ་ལ་གདོང་ལེན་ཅིག་ཡིན་པ། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་མཚོ་ངོས་འདི་ཧ་ཅང་གི་བཙན་པོ་དང་ཅིག་ངན་པོ་ཅིག་ཡིན་པའི་གི་དམིགས་བསལ་གྱི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་གདོང་ལེན་ཆེན་པོ་ཅིག་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོང་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ད་ནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།